བོད་པའི་གཤིས་ཀ་སྡུག་ས་གཅིག་ནས་བཤད་པ་ཡིན་ན། བོད་པའི་གཤིས་ཀ་སྐྱོན་ཆ་གཅིག་གི་ངོས་ནས་བསམ་བཏང་པ་ཡིན་ན། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་མི་གཅིག་གིས་རྦད་དེ་ཧུར་ཐག་མ་ཐག་བྱས་ཡོང་པ་ཡིན་ན། དེ་ལྟད་མོ་བལྟས་བསྡད་མཁན་བཟོ་འདྲ་ཞིག་དང་། ད་དུང་སྡུག་ས་ནས་བཤད་པ་ཡིན་ན་དེ་ལ་ཕྲག་དོག་བྱས་བྱས། ཁོས་ཧུར་ཐག་མ་ཐག་བྱས་བྱས་པའི་གཅིག་གི་གྲུབ་འབྲས་མ་ཡོང་ཡག་ལ་གཅིག་ཕར་ཐབས་ཤེས་བྱས། དེ་འགོག་རྐྱེན་བཟོ་ཡག་ལ་ཡང་འབད་རྩོལ་བྱས་པ་མ་གཏོགས། གཅིག་རྒྱབ་གཅིག་གནོན་བྱས་ནས་ཕྱར་བ་གྲུ་འདེགས་བྱེད་ཡག་དེ་ཡོང་གི་མི་འདུག་བོད་ནང་ཆ་བཞག་ན། ད་ཁོ་རྒྱ་གར་ཚོ་བཙན་བྱོལ་སླེབས་ནས་ལོ་ག་རེ་ཞིག་བསྡད་པ་རེད། ད་དེའི་རིང་ལ་བཙན་བྱོལ་བའི་སྤྱི་ཚོགས་ནང་ལ་ཡིན་ནའི། མི་གཅིག་གིས་དཔེ་ནུས་པ་རུ་ཡང་ཐོན་བཞིན་ཡོང་པའི་ཁ་ཐུག་ལ། དེ་ཕྱར་བ་གྲུ་འདེགས་བྱེད་ཡག་གི་ཚབ་ལ་ཡང་དེ་འགལ་རྐྱེན་བཟོ་ཡག་ཅིག་གི་གནས་ཚུལ་ཅིག་རྒྱ་གར་ནང་ལ་ཅིག་ཡོད་པའི་བཟོ་འདྲ་ཞིག་འདུག་ཨ་ནི་སྤོ་ལགས་དེ་ཁོ་ལོ་ཕལ་ཆེར་70་ཙམ་རེད། ང་སྤོ་ལགས་དེ་གིས་ད་བོད་ནང་ལོགས་ལ་སེམས་སྡུག་ཅིག་གི་ངང་ནས་མི་ཚེ་བསྐྱལ་བ་ཡིན། རྒྱ་མིའི་བཙོན་ལ་བསྡད། དེ་ནས་བཙོན་ནས་ཕར་ཐོན་ནས་ཨ་ནི་རྒྱ་གར་སླེབས། བོད་ནང་ལ་ཡིན་ནའི་སེམས་སྐྱོ་སྐྱོ་ཅིག་གི་ངང་ནས་མི་ཚེ་བསྐྱལ་བ་ཡིན། ད་རྒྱ་གར་སླེབས་ནས་ད་སེམས་སྐྱོ་པོ་ཅིག་གི་ངང་ནས་ད་ཕལ་ཆེར་ཤི་རྒྱུ་ཡིན་པ་འདྲ་ཟེར་ང་འདི་བཤད་མྱོང་། སེམས་སྐྱོ་པོ་འདུག་བ་དེ། བྱས་ཙང་ཀ་སྤོ་ལགས་འདི་གི་ཁ་ཆེམས་བཟོ་འདྲ་ཞིག་རེད། འདི་ང་ཚོ་སེམས་ལ་བཞག་ནས། ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ལས་རིགས་གང་དང་གང་ལ་ཡིན་ན་ཡང་ཚང་མ་ལོག་གི་བོད་སྤྱི་པའི་དོན་དག་རེད། སོ་སོ་སྒེར་གྱི་དོན་དག་མ་རེད། སྤྱི་པ་ཡག་པོ་བྱུང་ན་སྒེར་ཡོང་ཡོང་པ་རེད། སྒེར་ལ་ཕན་པ།